ལ་བར་དོ་སློབ་གྲྭ་ནས་ཞུ་བསྡད་པའི་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་རྒྱུགས་ཀྱི་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ཁ་སང་ཞི་བའི་བར་དོ་འཆར་ཚུལ་དེ་ཞུས་ཟིན་པ་ཡིན། ད་ཁྲོ་བོའི་བར་དོ་འཆར་ཚུལ་དེ་མར་བསྟན་གྱི་ཡིན། ད་ནི་ཁྲོ་བོའི་བར་དོ་འཆར་ཚུལ་བསྟན་པ་ཟེར་དེ་ཟེར། དེ་ཡང་གོང་དུ་ཞི་བའི་བར་དོ་འཕྲང་རིམ་པ་བདུན་ཡོད་དེ། དེ་རྣམས་ལ་རིམ་པ་བཞིན་དུ་ངོ་སྤྲོད་པ་གཅིག་ལ་ངོ་མ་འཕྲོད་ཀྱི་གཅིག་ལ་ངོ་འཕྲོད་དེ་གྲོལ་བ་ཐུབ་པ་ནི་དཔག་ཏུ་མེད་པ་འབྱུང་གི། དེ་ལྟར་གྲོལ་བ་མང་དུ་འབྱུང་ཡང་སེམས་ཅན་ནི་གྲངས་མང་། ལས་ངན་ནི་ཚབས་ཆེ། སྡིག་སྒྲིབ་ནི་ལྷུན་སྟུག། བག་ཆགས་ནི་ཡུན་རིང་། མ་རིག་འཁྲུལ་འཁོར་འདི་ལ་ཟད་ཀྱང་འཁྲུལ་པ་མེད་པས། དེ་ལྟར་ཞལ་དུ་ངོ་སྤྲོད་ཀྱང་མ་གྲོལ་བར་ཐུར་དུ་འཁྱམས་པ་ཚབས་ཆེ་སྟེ། དེ་ཡང་ཞི་བའི་ལྷ་ཚོགས་དང་རིག་འཛིན་མཁའ་འགྲོའི་བསུ་མ་འདེགས་པའི་འོག་ཏུ་ཁྲག་འཐུང་ཁྲོ་བོའི་ལྷ་ཚོགས་དང་འབངས་58་གོང་གི་ཞི་བའི་ལྷ་ཚོགས་གནས་འགྱུར་ནས་འཆར་དུ་འོང་ངོ་གསུངས་ཏེ། ད་ཞི་བའི་ལྷ་དེ་ཉིད་དྲག་པོའི། ཞི་བའི་ལྷ་ཚོགས་དེ་ཉིད་དྲག་པོའི་ལྷ་ཉིད་དུ་ཚུར་གནས་འགྱུར་ནས་ད་སྣང་འོང་བ། འོ་ད་དེ་འདྲ་རེད་དེ་ཡོད་རེད། དོན་ལ་རང་གི་སེམས་ཡིན་བསྡད་པ། སེམས་གསལ་བ་གི་ངང་ནས་རང་གི་རང་མདངས་རིག་པའི་རང་མདངས་ལས་ཕར་ཤར་འགྲོ་དུས། དེ་ནས་ཞི་བ་དང་ཁྲོ་བོ་དེ་རྣམས་ཤར་འོང་གི་ཡོད་རེད། ད་དེ་ཤར་འོང་དུས་དེ་ལ་དེ་ནས་འཁྲུལ་ནི་ད་འཁྲུལ་སྲིད་མི་ཉན་ལས་ཞི་བ་དང་ཁྲོ་བོ་དེ་རྣམས་སྐྲག་འཇིགས་དོགས་དེ་འདྲ་རེ་ཡོང་གི་ཡོད་རེད། ཕྱི་རོལ་གྱི་ཡུལ་གྱི་ངོས་ནས་ད་སྐྲག་དགོས་ས་ཟེར་ན་སྤུ་རྩེ་ཚ་དེ་ད་ཡོད་མ་རེད། དོགས་དགོས་ས་ཟེར་ན་གང་ཡང་ཡོད་མ་རེད། རང་གི་སེམས་རེད་དེ། རང་གི་སེམས་ཁ་རུ་འཁྲུལ་འོང་དུས་ཕི་ན་ཅན་སྣང་འོང་རེད། སེམས་ཡིན་པ་དང་ཧ་གོ་ཐག་བཅད་སོང་ན་དེ་ནས་ཡུལ་གྱི་ངོས་ནས་སྐྲག་དགོས་སའི་གནས་དེ་ད་མེད་འགྲོ་མི་དེ་འདྲ་རེད། འདི་ན་སོང་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཞི་བ་དང་ལྷ་དེ་རྣམས་ཚང་མ་དེ་རང་གི་སེམས་ཀྱི་སྟེང་ནས་ཕར་ཤར་བསྡད་པ་སྣང་བསྡད་པ། ཞི་བའི་གི་ལྷ་དེ་རྣམས་ཀྱི་ད་འོད་བསམ་གྱིས་མི་ཁྱབ་པ་སྒྲ་འོད་ཟེར། ཆོས་ཉིད་ཀྱི་རང་སྒྲ། ཆོས་ཉིད་ཀྱི་རང་འོད། ཆོས་ཉིད་ཀྱི་འོད་ཟེར། ཆོས་ཉིད་ཀྱི་སྣང་བ། ད་དེ་རྣམས་ཚང་མ་ཡང་རང་གི་སེམས་ཀྱི་སྟེང་ནས་དེ་ནས་ཕར་སྣང་བསྡད་པ། འོ་ད་དེ་ན་རེད། དེ་ནས་རེད་དེ་ཡོད་རེད། ད་ནི་གོང་དང་མི་འདྲ་སྟེ། འདི་ཁྲོ་བོའི་བར་དོ་ཡིན་པས་འཇིགས་སྐྲག་དངངས་གསུམ་གྱི་དབང་དུ་འགྲོ་སྟེ། ད་ཁྲོ་བོའི་བར་དོ་རེད་ཚར་དུས་ཧ་ཅང་གི་ཚད་ལས་འདས་པ་སྟེ། སྐྲག་འཇིགས་དོགས་ད་ག་ན་བྲོས་དགོས་ཤིང་གི་ཅི་དྲག་ཤིང་གི་བསམ་ནས་རྩ་བ་ཉིད་ནས་འདུག་མི་ཤོང་བསྡད་པ། ད་དེ་འདྲ་བྱས་ནས་དེ་ནས་སླེབས་བསྡད་ཡོད་རེད། ངོ་འཕྲོད་པ་ཡང་དཀའ་རུ་འགྲོ། རིག་པ་རང་དབང་མི་ཐོབ་པར་བརྒྱལ་ཏེ་སྐབས་རེ་འགའ་དེ་བརྒྱལ་འགྲོ་ཤོག་ཟེར། དེ་ཁོ་ར་ཁོ་ཡོད་དུ་འོང་སྟེ་ཅུང་ཟད་ཀྱི་ངོས་ཟིན་ན་གྲོལ་བ་ཡང་སླ་སྟེ། དེ་ཅིའི་ཕྱིར་ཞེ་ན་དངངས་སྐྲག་འཇིགས་གསུམ་གྱི་སྣང་བ་ཤར་བས་རིག་པ་ཡེངས་ལོང་མེད་དེ་རིག་པ་རྩེ་གཅིག་ཏུ་དྲིལ་ནས་ཡོད་པའི་ཕྱིར་རོ་གསུངས་ནས། ད་ཁྲོ་བོའི་བར་དོ་དེ་འཆར་ཡོང་དུས་ཁོ་རང་ཧ་ཅང་གི་སྐྲག་ནས་ག་བྲོས་དགོས་ལེ་ག་འདུག་དགོས་ལེ་ཅི་དྲག་ན་བསམ་ནས་སེམས་འཇིགས་སྐྲག་དངངས། ང་རང་ཚོ་ད་ཆུ་ཆེན་པོ་དེ་གི་ཁུར་སོང་ནས་གི་སྣང་བ་བཟོ་ལྟ་འདྲ་རེད། མེ་ཆེན་པོ་དེ་འབར་སོང་ནས་ཀྱི་ཧོ་ལེ་ད་ཚ་ཡི་སོང་ནས་བཟོ་ལྟ་འདྲ་ད་ཧ་ཅང་གི་འཇིགས་སྐྲག། ཨོ་ད་དེ་འདྲ་རེད་ས་རེད་ལ། ཆུ་ཆེན་པོ་དེ་གི་ཁུར་སོང་ན་དེ་ཅི་དྲག་ཅི་ཟེར་ཨང་ནས། མེ་ཆེན་པོ་དེ་གི་ཚ་ཡི་སོང་ན། རླུང་ཆེན་པོ་དེ་གི་བུས་སོང་ན། ཁང་པ་ཆེན་པོ་འདི་དེ་ལོག་འོང་ན་ཧ་ཅང་གི་སྐྲག་རེད་ལ། དེ་འདྲ་འདྲ་ད་ཁོ་རང་ག་ནས་བྲོས་དགོས་དེ་ག་ནས་འདུག་དགོས་དེ་ཅི་ཟེར་མི་ཤེས། ཚང་མ་ལ་སྐྲག་དེ་ཡོད་སྐྲག། དེ་ནས་ཧ་ཅང་གི་ད་སྐྲག་ནས་འཇིགས་སྐྲག་དངངས་གསུམ་གྱི་ད་ཅི་ཟེར་དགོས་ལ་མ་ཤེས་ལྷག་དེ་ཡོད་རེད། ད་དེ་ནས་གི་ངོ་སྤྲོད་དེ་ཅི་བཟོས་བརྒྱབ་པ་ཡིན་ན། དེ་གྲོལ་བ་དེ་སླ་རེད་ཟེར་ཏེ། ཅི་ཟེར་ན་ཁོ་རང་འགྲོ་དགོས་ས་དེ་ན་འགྲོ་མ་ཤེས། དེ་འདྲ་སྐྲག་མི་དགོས་ས་ལ་སྐྲག། འཁྲུལ་མི་དགོས་ས་ལ་འཁྲུལ་ནས་ད་དེ་འདྲ་ཟེར་དུ་ཡོད་རེད། དེ་ནས་གི་ངོ་སྤྲོད་ཅིག་བཟོས་བརྒྱབ་པ་ཡིན་ན། དེ་ནས་ད་ཁོ་རང་ལ་ལམ་ཟེར་མི་འདི་ད་ཅིག་བསྟན་ཡོད་ཤོས་ཡོད་རེད། དེ་ཟེར་ན་ད་གྲོལ་བ་དེ་དེ་ནས་སླ་ཆེ་ཤོས་ཡོད་རེད་བསམ། དེ་སོང་ནས་སླ་ཆེ་རྒྱུ་མཚན། འདི་ཡི་སྐད་ཆ་ད་འདི་ལྟ་བུའི་གདམས་པ་དང་མ་འཕྲད་ན་ཟེར་ཏེ། འདི་ལྟ་བུའི་གདམས་ངག་ཁྱད་པར་ཅན་མན་ངག་དྲང་མོ་འདི་འདྲ་དེ་རྒྱ་ཆེན་པོ་གཏིང་ཟབ་པོ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ། སྐབས་སུ་བབ་པ་དུས་སུ་བབ་པ་དེ་ལྟ་བུའི་གདམས་ངག་འདི་ལྟ་བུ། གདམས་ངག་འདི་ལྟ་བུ་དེ་ད་མཇལ་བའི་སྐལ་བ་དེ་མེད། གདམས་ངག་འདི་ལྟ་བུ་ཉན་པའི་གོ་སྐབས་དེ་མེད། ཐོས་པའི་བསོད་ནམས་དེ་མེད། ལོངས་སྤྱོད་པའི་ཁ་ལ་བསོད་ནམས་དེ་མེད་ན། ད་ཐོས་པ་རྒྱ་མཚོ་ལྟ་བུ་ཡོད་ཀྱང་འདི་ལ་ཕན་པ་མེད་ཟེར། འདི་འཛིན་པའི་མཁན་པོ་དང་མཚན་ཉིད་པའི་སྟོན་པ་ཆེན་པོ་རྣམས་ཀྱང་སྐབས་འདིར་འཁྲུལ་ནས་ངོ་མ་འཕྲོད་དེ་འཁོར་བར་འཁྱམས་པ་ཡོད་དོ། ད་འདུལ་བ་འཛིན་པ་གི་མཁན་པོ་གི་དེ་བདག་བཙོང་ངོ་སྣ་གི་རོ་ག་ཅན། ད་དེ་འདྲ་མང་པོ་སྐབས་འདི་ནས་འཁྲུལ་འོང་གི་ཡོད་རེད་གསུངས་ནས། ཅི་ཟེར་ན་བར་དོ་ངོ་སྤྲོད་དེ་དེ་ནས་བཟུང་མ་མྱོང་། ཤེས་མ་མྱོང་། གོ་མ་མྱོང་། ཀློག་མ་མྱོང་། ཤེས་མ་མྱོང་། ཡིད་ལ་བསམ་མ་མྱོང་། ཨོ་ད་དེ་འདྲ་ཟེར་ཚར་དུས། དེ་ནི་ད་ལྟ་འདུལ་བ་འཛིན་པ་ཅི་འདྲ་རེད། དེ་ནི་ཁ་ཡིན་ན་ཡང་དེ་ནི་འདི་ནི་ཉེན་ཁ་ཡོད་རེད་གསུངས་ནི་རེད། ཐོས་པ་རྒྱ་མཚོ་ལྟ་བུ་གི་དེ་ནི་ས་ཞྭ་ལས་གཞུང་ཆེན་མང་པོ་བརྩམས་ཡང་ཆེད་དུ་བརྩམས་སོ་བཟོས་ཡ་ལས་ཀྱི་མཁས་པ་ཐམས་ཅད་འདི་ནི་མ་དེ་ནི་ལྷང་འོང་གི་ཉེན་ཁ་ཡོད་རེད་གསུངས་ནི། ཅི་ལ་རེད་ཟེར་ན། དེ་འདི་བཟུང་མྱོང་ཡོད་མ། འདི་ཞུ་མྱོང་ཡོད་མ། འདི་ཤེས་མྱོང་ཡོད་མ། ཆོས་འདི་ལ་ཉམས་ལེན་བྱེད་མྱོང་བ། ཆོས་འདི་ལ་འཕྲད་མ་ཐུབ་པ་ད་དེ་འདྲ་མང་། ད་འདུལ་བ་འཛིན་པ་གི་མཁན་པོ་ཁྱད་པར་དུ་རྒྱག་རྒྱུ་ཡོད་མ་རེད། མང་པོ་ཡ་ད་ལྟ་འདུལ་འཛིན་མཁན་པོ་ཐོས་པ་རྒྱ་མཚོ་ལྟ་བུ་ས་སྐྱ་གི་མཁས་པ་དེ་ལྟར་མང་པོ་གྲོགས་འདྲ་མ་ཡོད་རྒྱུ་རེད་ལ། དེ་མི་གྲོགས་མི་དེ་འདྲ་ཡོད་རེད་ཟེར་རེད། དེ་དག་ཚང་མ་དེ་འདྲ་ཡོད་ན་ང་རང་ཚོ་ཐ་མལ་པ་དེ་ན་རུ་ཨ་ཅང་ཅང་དེ་རིག་དེ་ཡོད་རེད། རྒྱུ་མཚན་དེ་འདྲ་ལ་བསམ་བློ་གཏོང་ན་ད་སྐྱེ་བོ་ཐ་མལ་པ་རྣམས་ནི་སྡུག་བསྔལ་ཧ་ཅང་ཡང་ཆེ་སྟེ་ཟེར་ཏེ། དངངས་སྐྲག་འཇིགས་སུ་འཁྲིགས་པའི་ངན་སོང་གི་གཡང་ས་ནས་ལྷུང་ནས་དེ་ནས་སྡུག་བསྔལ་ལོ་གསུངས་ནས། གསང་སྔགས་ལ་སོགས་པའི་ད་འདི་ཚོ་ཉམས་ལེན་བྱེད། གསང་སྔགས་ལ་ཡིད་ཆེས་བཟོས། ཁ་འདོན་དགེ་སྒྲུབ་དེ་ཚོ་དེ་ནས་བྱེད། འོ་ད་དེ་ན་ཟེར་གི་མིན་ན་གསང་སྔགས་ལ་སོགས་པའི་རྣལ་འབྱོར་ཐ་མལ་པ་ཐ་མལ་ཞིག་ཡིན་ན་ཡང་ཕྲ་མཐོང་གི་ལྷ་ཚོགས་མཐོང་མ་ཐག་ཏུ་སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ་ཡི་དམ་གྱི་ལྷ་ཡིན་པ་ངོ་ཤེས་པའི་ཡིད་ཆེས་ཏེ། ད་གསང་སྔགས་ཉམས་ལེན་བྱེད། འདི་ཚོ་ལ་ཉམས་ལེན་བྱེད་ཀྱང་ཡིན་ན་ཕྲ་མཐོང་གི་ལྷ་དེ་ཚོ་དེ་ནས་མཐོང་མཇལ་ཡོང་རེད། ཨོ་འདི་ད་ང་རང་གི་ཡི་དམ་གྱི་ལྷ་ཡིན་ལ། འདི་ཚོ་ཕར་མཇལ་ས་ལ་རེད། ད་ཁྲོ་བོ་འདྲ་དྲག་པོ་འདྲ་རྩུབ་པོ་འདྲ་བྱད་སོགས་ཀྱི་ལྷ་ལེན་ཨེ་འགྲོ་བསམ་བསམ་འདྲ་འགི་དེ་ཡིན་ན་ཡང་དོན་ངོ་མ་ལ་ད་དེ་འདྲ། དོན་ངོ་མ་ལ་དེ་འདྲ་རེད་ཡ་མ། འདི་རང་གི་ཡི་དམ་གྱི་ལྷ་རེད། འདི་རང་བསུ་བ་ལ་སླེབས་འོང་ནི་རེད། དེ་ནི་རང་བསུ་སྐྱབས་སྐྱོབ་འདྲ་མོ་མགོན་འདྲ་མོ་ད་འདི་རེད་དེ། དེ་ནི་སྔོན་མ་གི་དེ་ནི་སྔར་འདྲིས་སོང་ནི་གི་མི་དེ་ཚོ་ཐོབ་ནི། དེ་ནང་བཞིན་ད་ངོ་ཤེས་ནི་རེད་གསུངས་ནས། གཉིས་སུ་མེད་པར་ཐལ་ནས་སངས་རྒྱས་པར་འགྱུར་རོ་གསུངས་ནས། ཡི་དམ་གྱི་ལྷ་དེ་ད་གསོལ་འདེབས་སྨོན་ལམ་ཟེར། རང་གི་རིག་པའི་རང་མདངས་ཡིན་པ་ཧ་གོ། དེ་ཡི་དམ་གྱི་ལྷ་ཡིན་པ་ཤེས། དེ་རང་གི་སེམས་ཡིན་པ་ཤེས། སེམས་གསལ་བ་ལས་གཞན་དུ་གྱུར་པ་མེད་པ་ཤེས་སོང་ན་རུ་གཉིས་སུ་མེད་པར་ཐལ་ནས་སངས་རྒྱས་དེ་ཡོད་རེད། དེ་དེ་ཙམ་མ་ཤེས་ན་ཡང་། དེ་ནས་ད་ལྟ་རང་གི་ཡི་དམ་གྱི་ལྷ་ཡིན་འདི་གསོལ་བ་འདེབས་ས་ཡིན་འདི། དེ་ནས་དད་པའི་རྟེན། དེ་ནས་རེ་སའི་སྐྱབས་གནས། ཨོ་ད་དེ་འདྲ་ཡིན་བསམ་བསམ་བསམ་ཤེས་སོང་ན་རུང་། དེ་ནས་ཡ་དེ་ལྟར་དེ་ད་ལྷ་དེ་ལྟར་དེ་ཞིང་ཁམས་ལ་ཁ་ཁ་ཡ་སྐྱེས་འགྲོ་རྒྱུ་དེ་འདྲ་རེད་འདུག་ཡོད་རེད། དེ་ཡང་མི་ཡུལ་དུ་ཕྲ་མཐོང་གི་སྐུ་འདི་རྣམས་ལ་མངོན་རྟོགས་སྒོམ་པ་དང་། མཆོད་བསྟོད་བྱེད་པ་དང་། ཐ་ན་སྐུ་གཟུགས་རིས་སུ་བྲིས་པ་དང་། འབུར་དུ་བཏོད་པ་ལ་སོགས་པ་མཐོང་བ་ཁོ་ནས་ཀྱང་འདི། སྐུ་གཟུགས་ཤར་བ་དང་ངོ་ཤེས་ནས་གྲོལ་བ་ཐོབ་པའི་གནད་ཀྱང་དེ་ལྟར་ཡིན། ད་དཔེར་ན་ང་རང་ཚོ་པར་ནི་དེ་ཚོ་དུས་རྒྱུན་དུ་སྐུ་པར་དེ་ཚོ་མཇལ་འདུག་དུས་བླ་མ་དེ་ཅི་འདྲ་བོ་ཤེས་ནས་ཤོད་རེད། དངོས་སུ་བླ་མ་དེ་མཇལ་ཡོང་ན་དེ་ངོ་ཤེས་ཀྱི་རེད། འོ་དེ་དེ་འདྲ་འདྲ། འདི་དག་གི་ད་ཞི་བ་དང་ཁྲོ་བོ་ལྷ། སྐུ་འདི་རྣམས་ཚང་མ་ལ་ཟེར་མངོན་རྟོགས་སྒོམ། ད་སྤྱིར་བཏང་གི་འདོན་པ་འདི་ཁྱེད་རང་དེ་ཚོ་ཡོད་ཀྱི་རེད། དེ་ཚོ་འདོན། མཆོད་བསྟོད་བྱེད། མཆོད་པ་བསྟོད་པ། གསོལ་འདེབས་སྨོན་ལམ་བརྒྱབ། ཐ་ན་སྐུ་གཟུགས་རིས་སུ་བྲིས་པ་དང་། འབུར་དུ་བཏོད་པ། ཤོག་ལ་བྲིས་བཞག་ལེ། རས་ལ་བྲིས་བཞག་ལེ། ཚུར་འབུར་འབུར་བཟོས་བྲག་ལ་བརྐོས་བཞག་ལེ། མཐོང་བ། དེ་ཁོ་ནས་ཀྱང་འདི་སྐུ་གཟུགས་ཤར་བ་དང་ངོ་ཤེས་ནས་གྲོལ་བ་གནད་ཀྱང་དེ་ལྟར་ཡིན་ནོ་ཟེར། ད་འདི་ཚོ་དེ་ནས་ད་ལྟ་ཀྱེ་སྐུ་གཟུགས་དེ་ཚོ་མཇལ། སྐུ་པར་དེ་ཚོ་མཇལ་འདི་དུས་ཤི་ཚར་དུས་དེ་དེ་འདྲ་རེ་སྣང་འོང་ཞོར་རེད། དེ་རང་གི་རང་གི་ལྷ་ཡིན་དྲན་ཧ་གོ་ཐུབ་རེད་གསུངས་རེད། ད་འདི་ལ་དེ་རང་རང་སོ་སོ་གི་ད་ལྟ་ནས་འོ་འདི་ང་ཡི་དམ་གྱི་ལྷ་ཡིན། དེ་དེ་ཚོ་ལ་གསོལ་འདེབས་སྨོན་ལམ་ཟེར། མཆོད་བསྟོད་ཟེར། ནམ་རྒྱུན་དེ་ཚོ་མཇལ། དེ་ཤི་ཚར་དུས་ད་དེ་འདྲ་རེ་སྣང་འོང་རེད། སྣང་འོང་ཉི་མ་ངས་ངོ་ཤེས་དགོས་ཨ་བསམ་བསམ་བྱས་ནས། ད་འགྲོ་ན་དེ་ཚོ་ལ་བསམ་བློ་གཏོང་། བསྡད་ན་བསམ་བློ་གཏོང་། དེ་མར་ཉལ་ན་ཡར་ལངས་ན་ནམ་རྒྱུན་དེ་ཚོ་ལ་ལྟ་ཡི་ཚེ་ཉིན་རེ་ཚར་རེ་ཚར་མ་བརྗེད་པ་གསོལ་འདེབས་སྨོན་ལམ་ཞིག་པར་དེ་ཚོ་མཇལ་ཐུབ་བསྡད་ན། དེ་ནི་བག་ཆགས་ཡག་མོ་ཞུགས་འདྲ་ཅིག་དང་ཞི་བ་དང་ཁྲོ་བོ་དང་དེ་འདྲ་དེ་ཡོད་ལེ་བསམ་བསམ་འདྲ། ཇི་མ་ཇི་བཞིན་ས་མཚམས་དང་ཆ་ལོ་རེ་རེ་ཁ་ཚོ་ཅིག་ཅི་མ་ངེས་ན་ཧ་ལམ་ཧ་ལམ་ཕར་ད་ཁྱི་ཡི་མགོ་ཅན་རྟ་ཡི་མགོ་ཅན་ཟེར། སྦྲུལ་གྱི་མགོ་ཅན་གཅན་གྱི་མགོ་ཅན་སྤྲེལ་གྱི་མགོ་ཅན་ཟེར། ད་མགོ་ཅན་མང་པོ་གི་ལས་ཁྲོ་བོ་དེ་ཚོ་ལ་ཧ་ཅང་གི་དེ་ནི། ཐོག་ཁང་ཐོག་ལོང་སྦྲུལ་རྒྱན་དང་མེ་འབར་བསྡད་པ། སྒྲ་གྲགས་བསྡད་པ། འོད་འཕྲོས་བསྡད་པ། ཟས་ཡོད་བསྡད་པ། ད་དེ་ནི་འགི་ལས་ཨ་དེ་དེ་ཚོ་ལ་ནམ་རྒྱུན་དེ་ནི་བསམ་བློ་ཞིག་གཏོང་རྒྱུ་དེ་གལ་ཆེན་པོ་རེད་དེ་ཡོད་རེད། ཡང་མི་ཡུལ་དུ་འདུལ་འཛིན་གྱི་མཁན་པོ་མཚན་ཉིད་ཀྱི་སྟོན་པ། ཆོས་སྲོག་ལ་ཇི་ལྟར་བརྩོན་ཞིང་བཤད་པའི་ཆོས་ལ་ཇི་ལྟར་མཁས་ཀྱང་གྲོངས་པའི་ཚེ་ཟེར་ཤི་འགྲོ་བའི་ཚེ་ན་ཅི་རེད་འདི་རེད། གདུང་དང་རིང་བསྲེལ་དང་འཇའ་འོད་ལ་སོགས་པའི་རྟགས་མི་འབྱུང་། ཅི་ལྟར་འཇའ་འོད་ཤར་རྒྱུ་མེད། རྟགས་སྣེ་དེ་མེད་མི་རེད། ཤི་འོང་དུས་དེ་ཁ་རོག་ཐ་མལ་པ་ཤི་ལེ་འདི་རེད། དེ་ནི་གསོན་པའི་དུས་སུ་གསང་སྔགས་བློ་ལ་མ་ཤོང་། གསང་སྔགས་ལ་བཤད་ཀུན་གདའ། གསང་སྔགས་ཀྱི་ལྷ་ཚོགས་རྣམས་ལ་རྒྱུས་མེད་པའི་དབང་གིས་བར་དོ་དེ་ངོ་མ་ཤེས་སོང་རེད་ཟེར་རེད། སྔར་མ་མཐོང་བ་ཞིག་གློ་བུར་དུ་མཐོང་སྟེ་སྐྲག་སོང་ནས་ད་དེ་ལ་གདུང་སེམས་སྐྱེས་ནས་དེ་སྐྲག་སྐྱེས་ཟེར་ནས་ངན་སོང་དུ་འགྲོ། ད་དེའི་འདུལ་བ་འཛིན་པ་དང་མཚན་ཉིད་པ་ཇི་ལྟར་བཟང་ན་ཡང་འདུལ་འཛིན་མཁན་པོ་འདྲ་དང་། མཚན་ཉིད་པ་བླ་མ་ཅི་འདྲ་རེ་བཟང་ན་ཡང་། གསང་སྔགས་ལ་ནི་ཉམས་ལེན་མེད་པས། གདུང་དང་ཤ་རི་ར་དེ་རིང་བསྲེལ་དང་འཇའ་འོད་ལ་སོགས་པའི་རྟགས་ཐུགས་དམ་བཞུགས་འདྲ་ཅིག་དེ་ལྟའི་གང་ཡང་ཡོད་མ་རེད་གསུངས། དེ་ཅི་རེད་ཟེར་ན་གསང་སྔགས་ཉམས་ལེན་བཟོ་མ་ཐུབ། སྣང་སེམས་སུ་འགྲོ་མ་ཐུབ། ཆོས་འདི་ཚོ་ཚང་མ་ལ་ཡིད་མ་ཆེས། དེ་དུ་མས་བྱས་ཤིག་བྱས་སྒྲུང་བྱས་བཙུགས་མང་པོ་ཟེར་དེ་གི་དེ་ཕན་ཐོགས་འགའ་མེད་གསུངས་ནི་རེད་ཟེར་གྱི་ཡོད་རེད། ད་གནད་འགག་ཆེ་ས་འདི་ཚོ་དེ་ཉམས་ལེན་བཟོ་ཐུབ། འདི་ཚོ་སྒོམ་བྱ་ཐུབ། དམིགས་པ་གཏད་ཐུབ་བསྡད་ན་དུ་མས་ཟེར་ནས་འགའ་མ་བབས་ན་ཡང་། དུ་མའི་ཆ་ནས་ད་ཁྱེད་རང་ཟ་དགོས་ས་མང་པོ་རེད་ལ། དེ་ཚོ་ཅི་ཟ་མ་ཐུབ་ན་ཡང་ཟེར། ཟ་ཐུབ་ན་ད་དེ་ཁྱེད་ལ་ཡིན་ན་ཟ་ཐུབ་ན་ཡག་རེད་ལ་སྟེ། ཟ་མ་ཐུབ་ན། དེ་མིན་གྱི་སྤྱོད་པ་ཁྱེད་རང་ཆོས་པ་ཆོས་པ་མང་པོ་རེ་ཤོར་ན་ཡང་། ཆེ་ས་ནས་དེ་འདི་ཚོ་ལ་ཡིད་ཆེས་བཟོ། གསོལ་འདེབས་བཟོ། སྨོན་ལམ་བཟོ། སྣང་བ་སེམས་སུ་སྒྲུབ། བླ་མ་སྒོམ། བླ་མ་དང་རང་གི་སེམས་དེ་ཚོ་དབྱེར་མེད་བཟོ། ཡི་དམ་གྱི་རང་གི་ཡི་དམ་དང་རང་གི་སེམས་ཟེར་ན་ཡི་དམ་གྱི་དེ་ནས་རེད། རང་གི་སེམས་ལས་ལོགས་སུ་གྱུར་པ་ཕ་ན་ཡི་དམ་ཟེར་ཡོད་མ་རེད། རང་གི་སེམས་ལོགས་སུ་གྱུར་པའི་ཕ་ན་བླ་མ་ཡོད་མ། རང་གི་སེམས་ལས་ལོགས་སུ་གྱུར་པའི་ཕ་ན་ལ་ད་དམྱལ་བ་ཡི་དྭགས་དེ་ཡིན་ན་གང་ཡང་ཡོད་མ་རེད། རང་གི་སེམས་ཁོ་ན་ལ་བརྟེན་ནས་དེ་ནས་ཕར་འཕྲོ་འདུ་ཡོད་རེད། སྣང་སྲིད་ཚང་མ་དེ་རང་གི་སེམས་ཡིན་པ་དེ་རེད་དེ་ཡོད་དེ། དེ་ཚོ་གི་ཉམས་ལེན་བྱེད། སྒོམ་རྒྱག་ཐུབ། དམིགས་པ་གཏད་ཐུབ། དེ་ནི་རང་གི་སེམས་ཡིན་ཚ་དེ་དམིགས་པ་གང་ལ་གཏད་བཞག་ན་དེ་དང་དེ་འགྲོ་ཐུབ་པ། དེ་དང་དེ་སྒོམ་ཐུབ་པ། མངོན་དུ་གྱུར་ཐུབ་པ་དེ་ཆོས་ཉིད་རེད་དེ་ཡོད་རེད། དེ་རེད་འདོད་དུས་ཚོད་དེ་ད། གསང་སྔགས་པ་ཐ་མའི་ཡང་ཐ་མ་ཡང་ཐ་ཞིག་ཡིན་ཡང་ཟེར། ཅི་འདྲ་རེད་ལྡོག་ན་ཡང་ཟེར་རེད། གསང་སྔགས་ཉམས་ལེན་བྱེད་ནི་མི་འདི་སྤྱོད་ལམ་བཙན། མི་བཙུན་མི་མཁས། ཚུལ་དང་མི་མཐུན་པའི་སྤྱོད་ལམ་མི་མཛེས་པ་ཇི་ལྟར་འདུག་ཀྱང་ཟེར་རེད། དེ་གསང་སྔགས་ཀྱི་ཆོས་ལ་ཉམས་སུ་ལེན་མ་ཐུབ་ཡང་ཟེར་རེད། དེ་ལ་ཐེ་ཚོམ་མེད། གསང་སྔགས་ལ་དམིགས་པ་བྱས་པ་ཁོ་ནས་ཀྱང་ཀུན་ཏུ་གྲོལ་བ་ཐོབ་པ་ཡིན་ཏེ་ཟེར་རེད། ཁོ་མི་ཡུལ་ལ་འདུག་པའི་ཚེ་ན་སྤྱོད་ལམ་མ་མཛེས་ཀྱང་། ཤི་བའི་ཚེ་ན་ཁོ་རང་ད་གདུང་དང་རིང་བསྲེལ་འདྲ། སྐུ་གཟུགས་འདྲ། འཇའ་འོད་ལ་སོགས་པའི་རྟགས་སྣ་རེ་ཅི་ནས་ཀྱང་འབྱུང་བར་འགྱུར་རོ་ཟེར། རྟགས་དེ་ནས་དེ་རིང་ཁ་སང་མི་སྐྱ་འདི་ནས་རྒན་རྒོན་འདྲ་ཟེར་བ་ཤོག་དེ་རྟགས་དེ་ཚོ་ཡོད་འདི་ཤོད་དེ། ཐུགས་སྣང་ལྡན་གྱི་བསམ་བསམ་འདྲ་འཇའ་འོད་ཟེར་མི་འདྲ། དེ་དེ་ཚོ་ཅི་སྟེ་ཟེར་ན་གསང་སྔགས་ལ་ཉམས་ལེན་བཟོས། ཆོས་ལ་ཡིད་ཆེས་བླ་ན་མེད་པ་བཟོས། དེ་ནས་དོགས་པ་ནི་དེ་གང་ཡང་མེད་པ་ཁ་ཞེ་གཉིས་མེད་ཀྱི་དེ་ནས་ཆོས་ལ་ཡིད་ཆེས་བཟོས། དད་པ་བཟོས། ད་དེ་འབྲས་བུ་དེ་རིང་འདི་ཤོད་ཡོད་རེད། གསང་སྔགས་ཀྱི་རྣལ་འབྱོར་པ་འདྲ་འདྲ་ཤོག་ན་ད་བསྐྱེད་རྫོགས་སྒོམ། སྙིང་པོ་བཟླས། ཉམས་སུ་ལེན་དགོས་ཀྱི་ལེན། ཨོ་ད་དེ་འདྲ་ཟེར་བསྡད་པ་ཡིན་ན་དབུགས་ཕྱི་མ་ཁ་ཐུག་དེ་རིག་འཛིན་དང་དཔའ་བོ་མཁའ་འགྲོ་ལ་སོགས་པའི་བསུ་བ་འོང་ནས་དེ་དག་པ་མཁའ་སྤྱོད་ཀྱི་ཞིང་ཁམས་ལ་སོགས་པ་དང་འདྲེན། དེའི་དུས་སུ་ནམ་མཁའ་དག་ལ་ནམ་མཁའ་གཡའ་དག་པ་འཇའ་དང་འོད་དུ་ཐིམ་པ། མེ་ཏོག་གི་ཆར་བབས་པ། སྤོས་དྲི་དང་ནམ་མཁའ་ལ་རོལ་མོའི་སྒྲ་དང་ཟེར་ཡི་གདུང་དང་རིང་བསྲེལ་སྐུ་གཟུགས་ལ་སོགས་པའི་དེ་ཡི་རྟགས་ཡིན། དེའི་ཚེ་ད་འདུལ་བ་འཛིན་པ་དང་མཚན་ཉིད་ཀྱི་སྟོན་པ་ཟེར་ན་ད་དཔེ་ཆ་མཁས་པ་མཁན་པོ་དེ་ནི་ཟེར་ནས་ཁྱེད་དམ་ཚིག་ཉམས་པའི་སྔགས་པ་སྐྱེ་བོ་ཐ་མལ་པ་ཐམས་ཅད་ལ་ཐུགས་སྒྲུབ་ཆེན་མོ་འདི་མེད་ཐབས་མེད་དོ་ཟེར་རོ། ཐུགས་སྒྲུབ་ཆེན་མོ་འདི་མེད་ཐབས་མེད་རེད་དེ་ཡོད་རེད་ཟེར་ལེ་རེད། དམ་ཚིག་ཉམས་སོང་ནས་ཀྱི་དེ་ཚོ་ཚང་མ་ལ་དེ་ནས་འདུལ་བ་འཛིན་པ་གི་མཁན་པོ་མཚན་ཉིད་ཀྱི་སྟོན་པ་དེ་རྣམས་ཚང་མ་ལ་ཧ་ཅང་གི་ཆོས་འདི་གནད་འགག་ཆེ་རེད་གསུངས་ནས། ཅི་རེད་ཟེར་ན་དེ་ཚོ་གི་ད་ཆོས་འདི་དེ་ནི་ཁ་ཤས་ཀྱིས་མ་སྒོམ་མ་ཐོས་མ་ཉན་ཧ་མ་གོ་བློ་ཧ་མ་སོ། ཡི་དམ་གྱི་ལྷ་འདི་ཚོ་ཆི་མ་མཇལ། དེ་མིན་གྱི་ཆེད་དེ་ནི་འདྲ་མི་འདྲ་མང་པོ་སྒྲུབ་སྒོམ་བཙུགས་ཤིག་དེ་འདྲ་མང་པོ་བཟོས་ནས་དཔེ་ཡག་མོ་བཟོས་བསྡད་ཡོད་རེད་ཟེར། ཡིན་ན་ཡང་གནད་འགག་ཆེ་ས་ཅིག་ནས་ཐུག་འོང་དུས་གོ་ཆོད་ས་དེ་ནི་ཆོད་རེད་དེ་མི་ཆོད་ས་ཅིག་ནི་དཀའ་མོ་ཡོད་རེད་གསུངས་ནི་རེད། དེ་རེད་འདྲ་དུས་ང་རང་ཚོ་ད་མང་ཆེ་ཤོས་དེ་ཚོགས་པ་འདི་ནང་འདི་ན་ཡོད་ནི་མི་དེ་མི་སྐྱ་ཕོ་མོ་འདྲ་དེ་དེ་ནང་འདྲ་ཕལ་ཆེར་ཡིན་ས་ཡོད་བསམ་བསམ་འདྲ་ཡིན། ད་རྣམ་པ་ཚང་མ་དེ་ཡིན་དུས་དབང་རེ་རེ་དེ་ནི་ཞུ། དབང་ཆེན་འདྲ་ད་དེ་འདྲ་རེ་རེ་ཞུ། ཀྱེ་རྡོར་ཟེར་མི་འདྲ་འཇིགས་བྱེད་དུས་འཁོར་ཁ་གསོ། དབང་ཆེན་རེ་ཞུ། དེ་ནས་དེ་ད་གསང་སྔགས་དེ་ཚོ་ཆོས་དེ་ད་ཉམས་ལེན་བཟོ་ད་དེ་མིན་གྱི་ད་ཀ་རིང་ག་ཁྲོ་ཤོང་དགོས་ལི་ཟེར་ད་འདྲ། ད་དེ་ཚོ་གནས་ཚུལ་མང་པོ་ཡོད་རེད་ལས། དེ་སྡུག་ས་བྱས་ནས་ཧ་ཅང་གི་ད་སྡུག་རེད་མ་རེད། འཁོར་བའི་འདམ་ནས་ལྷུང་འདུག་རེད། རེད་དེ། དེ་ཡར་བཟང་ས་བྱས་ལ་ད་བསམ་བློ་གཏོང་འགྲོ་དུས་གསང་སྔགས་དེ་ཉམས་ལེན་བྱེད་འདྲ་ཆོག་ཤེས་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཆོག་ཤེས་ཡོད་རེད། སྣང་བ་སེམས་སུ་སྒྲུབ་ཆོག་ཤེས་ཡོད་རེད། འཁོར་འདས་དབྱེར་མེད་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཚང་མ་དེ་སྒོམ་དུ་ཆོག་ཤེས་ཡོད་རེད། རང་གི་མོས་པ་བྱེད་འདྲ་ཆོག་ཤེས་ཡོད་རེད། ཉམས་ལེན་བཟང་དུ་ཆོག་ཤེས་ཡོད་རེད། དེ་སངས་རྒྱས་པའི་གདམས་ངག་དེ་ཡོད་ཆོག་ཤེས་ཡོད་རེད། དེ་ཡིན་དུས་ད་འདུལ་བ་འཛིན་པའི་མཁན་པོ་དེ་དང་མཚན་ཉིད་ཀྱི་སྟོན་པ་དེ་གཉིས་འགག་རྩ་ལ་ཐུག་ནས་དེ་དེ་ཚོ་དང་མི་འདོད་ལི་རེད་ཀྱི། དེ་ཆོས་དེ་ཁྱིམ་པ་ཐ་མལ་པ་དེ་ནང་ར་དེ་སྒྲུབ་ཆོག་འདི་ལི་རེད། སྒྲུབ་ཆོག་འདི་ཀྱི་དེ་བཅད་དེ་ད་ཆོས་འདི་ཚོ་དང་འཁྲིད་དགོས་ཞུ་ནས་གཉིས་ན། དེ་ནི་དབང་ཆེན་དེ་ཚོ་རེ་རེ་གཉིས་རེ་ད་ཞུ་དགོས་ཞུ་ཡོད་ས་རེད། དེ་ནས་ད་དེ་ཚོ་གི་མངོན་རྟོགས་དེ་ཚོ་ལྷ་དེ་ཚོ་གང་བལྟས་ཚེ་ད་ཁ་ནང་གི་སྒྲོན་འདྲ་དེ་ཤི་ན་ཕན་ཐོགས་ཆེན་པོ་ཡོད་འདུག་ཞུ་ཡོད་ས་རེད། དཔེར་ན་ཀྱེ་རྡོར་གྱི་དབང་ལྟ་བུ་ཞུ་ཡག་ལེ་ན་ཀྱེ་རྡོར་དེ་ཚོ་འདོན། ཁ་གསོ་གི་དབང། ད་ཁ་གསོ་གི་དབང་འདི་ཞུ་ཡག་ལེ་ན་ཁ་གསོ་དེ་གང་དེ་གཙོ་བོ་སྣང་བ་དེ་སེམས་སུ་སྒྲུབ། གང་སྣང་དེ་ཚོ་ཚང་མ་རང་གི་སེམས་ཡིན། སེམས་ལོགས་སུ་གྱུར་པ་མེད་དྲན་ནས་ཡིད་ཆེས་ཆེན་པོ་དེ་ནམ་རྒྱུན་དེ་དྲང་མོ་གང་། ཨོ་དེ་འདྲས་བྱས། དེ་མ་འཁོར་བ་ལ་འཁྱམས་དུས་ཆགས་སྡང་རྨོངས་གསུམ་གྱི་དབང་གིས་སྤྱོད་པ་མི་མཛེས་པ་དང་ད་མ་ཡག་པར་དེ་ཚོ་དབང་མེད་དེ་ནི་བཟོ་ཆོག་ཤོས་ཡོད་རེད། དེ་དེ་འགྱོད་བཤགས་བྱས། དེ་འདྲ་ནམ་རྒྱུན་བྱེད་མ་དགོས་པ་ཤོག་བསམ། བྱེད་བཞིན་དུ་ལ་དེ་འདྲ་བྱེད་མ་དགོས་ན་དྲན། དེ་ནས་སྔ་ཚེ་གི་སྡིག་པ་དེ་ཚོ་ལ་འགྱོད་བཤགས་བྱས་སེམས་བསྐྱེད། དེ་ནི་བྱེད་མི་དགོས་པ་ཤོག་དྲན། གསོལ་འདེབས་སྨོན་ལམ་རྒྱབ། འོ་ད་དེ་འདྲ་བྱེད་འགྲོ་དུས། དེ་ནས་བཤད་འོང་དུས་ད་ལྟ་འདི་ཚོ་གི་ཆོས་འདི་ཚོ་ད་གསུང་ཚད་ཏོག་ཙམ་ཉམས་ལེན་ཞུ་ཡོད་དུས་དེ་གནད་འགག་ཅན་གྱི་སྟེང་ནས་ཡར་འགྲོ་ཐུབ་ཤེས་ཨེ་མི་འགི་དེ་ཆོས་ལ་ཡིད་ཆེས་ཟེར་གྱི་དེ་ད་དེ་འདྲ་དུ་ཟེར་དགོས་ཤེས་ཡོད་རེད། ད་ཨ་ཐུབ་ན་མི་ཐུབ་ན་སྡིག་པ་ཆེ་ས་ཉེས་ས་མེད་རེད་གསུང་རེད་ཁྱེད་རེད་དེ་ཟེར་ད་མང་པོ་བཤད་ཡོང་རེད་དྲན་ཡོང་རེད། ད་དེ་འདྲ་དྲན་དགོས་ཤེས་ཡོད་མ་རེད། ཨོ་དེ་ནས་ཆོས་འདི་བསླུ་བ་མེད་པ་རེད། ཆོས་འདི་ནང་གསུངས་ཡོད་དེ་སྣང་བ་སེམས་སྒྲུབ་ཟེར་ན་འདི་རེད། འདི་ངོ་མ་ཅན་གྱི་ད་བསླུ་བ་མེད་པ་ཡིན། དངོས་གནས་དྲང་གནས་ཀྱི་ད་འདི་བདེན་པ་ཡིན་བསམ་ནས་དེ་དེ་འདྲ་ཟེར་ནས་ཨོ་སྒོམ་རྒྱུ་དེ་གནད་འགག་ཆེན་པོ་རེད་བསྡད་ཡོད་རེད། ད་དེ་རང་སྔོན་དུ་སོང་བའི་སྒོ་ནས་ཁྲོ་བོའི་བར་དོ་འཆར་ཚུལ་ངོ་སྤྲོད་པ་ཟེར་ཏེ་དེ་ཡང་ཚེ་འདས་ཀྱི་མིང་ནི་ལན་གསུམ་པོ་ལ་འདི་སྐད་དོ་ཟེར་ཏེ། ཀྱེ་རིགས་ཀྱི་བུ་མ་ཡེངས་པར་ཉོན་ཅིག་ཁྱོད་ཀྱིས་གང་འདི་ཞེས་བར་དོ་ཤར་ཡང་ངོས་མ་ཟིན་པས་ད་འདི་འཆང་ཟེར་ནི་རེད། ད་ནི་ཞག་མ་བརྒྱད་པ་ཉིན་མོ་ཁྲག་འཐུང་ཁྲོ་བོའི་ལྷ་ཚོགས་དང་ཁྱོད་རང་ལ་འཆར་འོང་སྟེ་དེ་མ་ཡེངས་པ་ད་ངོ་ཟིན་ནས་ཀྱེ། ཀྱེ་རིགས་ཀྱི་བུ། དཔལ་ཆེན་བུདྡྷ་ཧེ་རུ་ཀ་ཞེས་བྱ་བ་སྐུ་མདོག་སྨུག་ནག་དབུ་གསུམ་ཕྱག་དྲུག་ཞལ་བཞི་བགྲད་བསྡད་པ། གཡས་ཞལ་དཀར་བ་གཡོན་ཞལ་དམར་བསྡད་པ། ཨོ་ད་དེ་ནི་དབུས་སྨུག་ནག་ཏུ་ཡོད་པ་སྐུ་ཡི་ཕུང་པོ་འབར་བ་སྤྱན་ཀུན་འཇིགས་པའི་གདོང་མེད་དུ་གཟིགས་པ། སྨིན་མ་རླུང་བཞིན་དུ་འཁྱུག་པ། མཆེ་བ་ཟུང་ཡག་ཏུ་འབར་བ། ཨ་ལ་ལ་དང་ཧ་ཧི་གད་རྒྱངས་སྒྲ་སྒྲོག་པ། ཤ་འུ་ཞེས་པ་དང་གཤོག་པའི་སྒྲ་ཆེན་པོ་སྒྲོག་པ། དབུ་སྐྲ་དམར་སེར་གྱེན་དུ་འཁྱོག་ཅིང་འབར་བ། ཉི་ཟླ་དང་མཐོ་གང་གིས་དབུར་བརྒྱན་པ། སྦྲུལ་ནག་དང་ཐོ་རླུང་གིས་སྐུ་ལ་བརྒྱན་པ། ཕྱག་དྲུག་གཡས་ཀྱི་དང་པོ་ན་འཁོར་ལོ་བར་པ་ན་དགྲ་སྟ་ཐ་མ་ན་རལ་གྲི། གཡོན་གྱི་དང་པོ་ན་དྲིལ་བུ་བར་པ་ན་བནྡྷ་ཐ་མ་ན་ཐོང་གཤོག་ཡང་བུདྡྷ་ཀྲོ་དྷི་ཤྭ་མ་སྐུ་ལ་འཁྲིལ་བ། གཡས་པའི་ཡབ་ཀྱི་མགུལ་ནས་འཁྱུད་པ། གཡོན་པའི་དུང་དམར་ཞལ་དུ་བསྟབས་པ། རྐན་སྒྲ་དང་ཐོད་ཆང་དང་འོད་སྒྲ་འབྲུག་ལྡིར་བ་ཙམ་དུ་སྒྲོག་པ། རྡོ་རྗེ་འབར་བའི་སྤུ་རྩེ་ནས་ཡེ་ཤེས་ཀྱི་མེ་འབར་བ། ཆང་གིས་འདེགས་པའི་སྣམ་ལ་གདན་བརྐྱངས་པ། བརྐྱང་བསྐུམ་སུ་བཞུགས་པ། རང་གི་ཀླད་པའི་ནང་ནས་ཐོན་ནས་རང་ལ་མངོན་སུམ་དུ་དེ་ཀ་འཆར་རོ། ད་དེ་འདྲ་ཤར་འོང་གི་རེད། ཚེ་ལས་འདས་པ་ཁྱོད་དེ་ལ་མ་འཇིགས་ཤིག་ཁྱོད་དེ་ལ་མ་སྐྲག་ཁྱོད་དེ་ལ་མ་སྔངས། རང་གི་རིག་པའི་སྐུ་རུ་ངོ་ཤེས་པ་ཅིག་ཁྱོད་རང་གི་སེམས་ཡིན་པ་ངོ་ཤེས། ཁྱོད་རང་དང་འཁྲུལ་ནས་དེ་འདྲ་ཕར་སྣང་ཞུ་རེད་དེ། རང་གི་སེམས་ཀྱི་འཁྲུལ་པའི་སྣང་བ་ཡིན་པ་ཤེས་པ་ཅིག་དེ་ལ་སྐྲག་མི་ཉན། དེ་ལ་དོགས་མི་ཉན། དེ་ལ་སྐྲག་སོང་ན་མ་དམྱལ་བ་ནས་སྐྱེ། དེ་ལས་མཁན་ཉིད་དུ་སྣང་། ཁྱོད་རང་གསལ་ཏོག་དང་ཨོ་ད་དེ་འདྲ་ཞིག་དེ་ལ་དེ་དད་པ་བཞག་མི་ཚེ་རྩ་བ་ཉིད་ནས་མི་སྐྲག་ནས་ཡིད་གཉིས་ཐེ་ཚོམ་མེད་པར་གསོལ་འདེབས་སྨོན་ལམ་བཟོས། ད་ཐག་གཅིག་བཞག་ན་ཡ། དེ་ནས་ཞིང་ཁམས་ནང་ལ་སྐྱེ་ཐུབ་རྒྱུ། ཁྲག་འཐུང་གི་ཁྲོ་བོ་དེ་ཚོ་དང་དབྱེར་མེད་དུ་ཐོན་ཐུབ་རྒྱུ་དེ་འདྲ་རེད་འདུག་ཡོད་རེད། ཁྱོད་རང་གི་ཡི་དམ་གྱི་ལྷ་ཡིན། ཡི་དམ་གྱི་ལྷ་ཡིན་པས་མ་སྐྲག་ཅིང་ངོ་ཤེས་པ་དང་གྲོལ་བ་དུས་མཉམ་དུ་འོང་ངོ་། ཅེས་གྲགས་པའི་ཡི་དམ་དུ་ངོ་ཤེས་ནས་གཉིས་སུ་མེད་པར་ཐོན་ནས་ལོངས་སྤྱོད་རྫོགས་པའི་སྐུ་སངས་རྒྱས་པར་འགྱུར། ད་དེ་ལོངས་སྐུ་དང་རེད་འདུག་རེད། དེ་ལྟར་ཕར་དབྱེར་མེད་དུ་ཐོན་ནས་རང་ཉིད་དེ་ནི་ད་དེ་ཡི་དམ་གྱི་ལྷ་དེ་ཉིད་ད་ཕར་དབྱེ་བ་མེད་པ་རེད། ཡི་དམ་གྱི་ལྷ་དེ་དོན་གྱིས་ན་ཡར་རིམ་གྲོ་མི་ཡར་སངས་རྒྱས་ཟེར་ན། དེ་ནས་སྐད་ཅིག་གཅིག་ལ་དེ་ནི་རྫོགས་སངས་རྒྱས་ཟེར། ད་དེ་འདྲ་གདམས་ངག་ཁྱད་པར་ཅན་གཅིག་ལ་དེ་མ་ཐག་ཏུ་ཡིན་ན་ཡང་སྒྲུབ་ཡོད་ཀྱི་ཡོད་འདོད་ལེ་རེད། ད་དེ་ཧ་གོ་བ་ཟེར་དགོས་ལེ་རེད། ད་དེ་ལ་སྔངས་སྐྲག་ཅིག་བྲོས་ནས་མ་ངོ་མ་འཕྲོད་ན་ཡང་ཞག་དགུ་པ་ཉིན་མོ་ཁྲག་འཐུང་རྡོ་རྗེ་རལ་གྲི་བསུ་བ་ལ་ཡོང་པའི་ཚེ་འདས་ཀྱི་མིང་ནས་འབོད་ལ་ངོ་སྤྲོད་དོ་ཟེར་ནི་རེད། ཀྱེ་རིགས་ཀྱི་བུ་མ་ཡེངས་པར་ཁྱོད་ཉོན་ཅིག་ཞག་དགུ་པ་ལ་ཁྲག་འཐུང་རྡོ་རྗེ་རལ་གྲི་བཅོམ་ལྡན་འདས་བཛྲ་ཧེ་རུ་ཀ་ཞེས་བྱ་བ་སྐུ་མདོག་མཐིང་ནག་དེ་ད་ཞལ་གསུམ་ཕྱག་དྲུག་ཞལ་བཞི་བགྲད་པ། གཡས་དཀར་པོ་གཡོན་དམར་བ། དབུ་མཐིང་བ། ཕྱག་དྲུག་གཡས་ཀྱི་དང་པོ་ན་རྡོ་རྗེ། བར་པ་ན་བནྡྷ། ཐ་མ་ན་ཁ་ཊྭཱཾ། གཡོན་གྱི་དང་པོ་ན་དྲིལ་བུ། བར་པ་ན་བནྡྷ། ཐ་མ་ན་ཐོང་གཤོག་ཡུམ་བཛྲ་ཀྲོ་དྷི་ཤྭ་མ་ཡབ་ཀྱི་སྐུ་ལ་འཁྲིལ་བ། གཡས་པའི་མགུལ་ནས་འཁྱུད་པ། གཡོན་པའི་ཤར་ནས་ཐོན་ནས་རང་ལ་འཆར་དུ་འོང་ངོ་། དེ་ལ་མ་འཇིགས་མ་སྐྲག་མ་སྔངས། རང་རིག་པའི་སྐུ་རུ་ངོ་ཤེས་པ་གྱིས་ཤིག་ཁྱོད་རང་གི་ཡི་དམ་གྱི་ལྷ་ཡིན་པས་མ་སྐྲག་ཅིག་དོན་ལ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་སྐུ་དངོས་ཡིན་པས་མོས་པ་གྱིས་ངོ་ཤེས་པ་དང་གྲོལ་བ་དུས་མཉམ་དུ་འོང་ངོ་། ཅེས་གྲགས་པའི་ཡི་དམ་དུ་ངོ་ཤེས་ནས་གཉིས་སུ་མེད་པར་ཐོན་ནས་ལོངས་སྤྱོད་རྫོགས་པའི་སྐུ་སངས་རྒྱས་པར་འགྱུར་རོ་གསུངས་ནི་རེད། ད་དེ་ཚོ་ལ་སྒྲ་འོད་ཟེར་གསུམ་ཧ་ཅང་གི་ད་ཚུར་ཤར་འོང་དུས་རང་ད་གསལ་བོ་མ་གི་གཤེད་མ་གི་ལས་མཁན་ལྟ་བུ་ཞིག་ད་ཤར་ནས་གསལ་གྱི་བཟོ། དྭངས་ཀྱི་བཟོ། བདེ་གི་བཟོ། ཉམས་ཀྱི་བཟོ། ད་དེ་ཟེར་ཡོང་ཞུ་ཡ་རེད། དེ་སྐྲག་མི་ཉན། འཁྲུལ་མི་ཉན། དེ་རང་གི་སེམས་ཡིན། དེ་རང་གི་སེམས་ལ་ཕར་ཤར་བསྡད་པ་གི་ཡི་དམ་གྱི་ལྷ་ངོ་མ་དེ་ངོ་ཤེས་ན་རང་དེ་ལ་དབྱེར་མེད་དེ་རེད་རྒྱག་ནི་རེད། ངོ་མི་ཤེས་ན་རང་འདི་འདྲ་རེད། ཚུར་འཁྲུལ་སྡུག་བསྔལ་མྱོང་གི་རེད། ངོ་ཤེས་སོང་ན་རང་གི་སེམས་ཡིན། རང་ཡི་དམ་གྱི་ལྷ་དང་དབྱེར་མེད་རེད། རང་ཡི་དམ་གྱི་ལྷ་རེད། ལོངས་སྤྱོད་རྫོགས་པའི་སྐུ་ཉིད་དུ་སངས་རྒྱས་འགྲོ་རྒྱུ་ཡོད་རེད། དེ་ངོ་མ་ཤེས་ན་ནི་ད་དཀའ་མོ་རེད་ཡོང་ར། དེ་ལྟར་ངོ་ཤེས། དེ་ལ་སྐྲག་མི་ཉན། དེ་ལ་དོགས་མི་ཉན། ཧ་ཅང་གི་དྲག་མོ་ཡོད། རྫིག་པོ་ཡོད། ཁྲོ་བོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་ཡོད། ཚུར་ཤར་འོང་གི་ནི་ཅོག་ཅོག་སོ་སོ་ཧ་ཧ་ཧོ་ཧོ་བཟོ་ནི་དེ་ནི། ད་དེ་འདྲ་ཤར་འོང་རེད་མ་གཏོགས་ཀྱི་ཁྱོད་ང་ཁྱོད་ཀྱི་ཡི་དམ་གྱི་ལྷ་ཡིན་ཟེར་དེ་འདྲ་ཟེར་ནས་འབོད་འོང་ཞིག་ཡོད་ས་མ་རེད། དེ་ལ་ཅོག་དེ་ལ་སོ་སོ་ཟེར་ནས་དེ་ནི་རང་ལས་ངན་པའི་བག་ཆགས་མང་པོ་བསགས་རྒྱུ་ལས་ཀྱི་སྣང་བ་ལས་ཀྱི་དེ་འདྲ་དེ་ཟེར་ཤར་འོང་ཤོག་བསམ་ག་ད་དེ་འདྲ་ཤར་འོང་དུས་དེ་ངོ་ཤེས་པ་ཟེར་དགོས་ལེ་རེད། ད་ཞག་10་པ་ཉིན་མོ་ཁྲག་འཐུང་རིན་ཆེན་རལ་གྲི་བཅོམ་ལྡན་འདས་རཏྣ་ཧེ་རུ་ཀ་ཞེས་བྱ་བ་སྐུ་མདོག་སེར་ནག་ ཞལ་གསུམ་ཕྱག་དྲུག་པ། ཞལ་བཞི་བགྲད་པ། གཡས་དཀར་པོ་གཡོན་དམར་བ། དབུས་སེར་ནག་འབར་བ། ཕྱག་དྲུག་གཡས་ཀྱི་དང་པོ་ན་རིན་པོ་ཆེ། བར་པ་ན་ཁ་ཊྭཱཾ་ག། ཐ་མ་ན་བེ་ཅོན། གཡོན་གྱི་དང་པོ་ན་གྲི། བར་པ་ན་བྷནྡྷ། ཐ་མ་ན་ཏྲི་ཤཱུལ་བསྣམས་པ། ཡུམ་རིག་ན་ཀྲོ་དྷི་ཤྭ་རི་མ། ཡབ་ཀྱི་སྐུ་ལ་འཁྲིལ་བ། གཡས་པའི་མགུལ་ནས་འཁྱུད་ཅིང་། གཡོན་པའི་དུང་དམར་ཞལ་དུ་བཏབ་པ། རང་གི་ཀླད་པའི་ནང་ལྷོག་ནས་ཐོན་ནས་རང་ལ་འཆར་དུ་འོང་ངོ་། དེ་ལ་མ་འཇིགས་མ་སྐྲག་མ་དངངས། རང་རིག་པའི་སྐུ་རུ་ངོ་ཤེས་པ་གྱིས་ཤིག་ཁྱོད་རང་གི་ཡི་རང་གི་ལྷ་ཡིན་པས་མ་སྐྲག་ཅིག་དོན་ལ་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་ཡང་ཡང་སྐུ་དངོས་ཡིན་པས་མོས་པ་གྱིས་ཤིག་ཅེས་ཞི་བའི་ལྷ་དེ་ཚོ་ཁྲོ་བོའི་ལྷ་ལ་ཕར་གནས་འགྱུར་འགྲོ་གི་ཡོད་རེད། གནས་འགྱུར་བྱས་ན་རང་གི་སེམས་ཙམ་གྱིས་རིག་དུས་ངོ་ཤེས་པ་དང་གྲོལ་བ་དུས་མཉམ་དུ་འོང་ངོ་། གཅིག་འདྲ་བའི་ཡི་རང་དུ་ངོ་ཤེས་ནས་གཉིས་སུ་མེད་པ་ཐ་ནས་སངས་རྒྱས་པར་འགྱུར་རོ། ཡང་དེ་ལྟར་ངོ་སྤྲོད་དང་དེ་ནས་ངོ་མ་འཕྲོད་ན། ཞག་10་ཉིན་མོ་ཁྲ་ཐང་པད་མ་རས་ཀྱི་བསུ་བ་ལ་འོང་བས་ངོ་སྤྲད་པ་ནི་ཚེ་འདས་ཀྱི་མིང་དུ་ལ་འདི་སྐད་དུ་ཀྱེ་རས་ཀྱི་བུ་མ་ཡེངས་པ་ཁྱོད་ཉོན་ཅིག་ཞག་11་པ་ལ། ཁྲ་ཐང་པད་མ་རས་ཀྱི་བཅོམ་ལྡན་འདས་པད་མ་ཧེ་རུ་ཀ་ཞེས་བྱ་བ། ད་དེ་ཤར་འོང་གི་རེད། སྐུ་མདོག་དམར་ནག་ཞལ་གསུམ་ཕྱག་དྲུག་ཞལ་བཞི་བགྲད། གཡས་དཀར་གཡོན་སྔོ་དབུས་དམར་ནག་ཕྱག་དྲུག་གཡས་ཀྱི་དང་པོ་ན་པད་མ། བར་པ་ན་ཁ་ཊྭཱཾ། ཐ་མ་ན་གཡུ་ཐོག་གཡོན་གྱི་དང་པོ་ན་དྲིལ་བུ། བར་པ་ན་བྷནྡྷ་དམར་གྱིས་གང་བ། ཐ་མ་ན་རྔ་ཡབ་ཆུང་བསྣམས་པ། ཡུམ་པད་མ་ཀྲོ་དྷི་ཤྭ་རི་མ་སྐུ་ལ་འཁྲིལ་བ། གཡས་པའི་མགུལ་ནས་འཁྱུད་ཅིང་། གཡོན་པའི་དུང་དམར་ཞལ་དུ་བཏབ་པ། ཡང་ཡང་ཞལ་བཟོ་བ། མངོན་སུམ་རང་གི་ཀླད་པའི་ནང་ནས་ཐོན་ནས་རང་ལ་འཆར་དུ་འོང་ངོ་། དེ་ལ་མ་སྐྲག་མ་འཇིགས་མ་དངངས། དྲན་པ་གྱིས་ཤིག་རང་གི་རིག་པའི་སྐུ་རུ་ངོ་ཤེས་པ་གྱིས་ཤིག་རང་གི་སེམས་ཡིན་པ་ཤེས་པ་གྱིས་ཤིག་སེམས་ལས་ལོགས་སུ་གྱུར་པ་ཕྱི་རོལ་ན་མེད་པ་ཤེས་པ་གྱིས་ཤིག་སེམས་དེ་ཡང་གསལ་བ་དང་སྟོང་པ་ཟུང་འཇུག་ཡིན་པ་ཤེས་པ་གྱིས་ཤིག་དེ་ཐག་ཆོད་པ་གྱིས་ཤིག་སྐྲག་མི་དགོས་དོགས་མི་དགོས། སྐྲག་དགོས་ས་རྩ་བ་ཉིད་ནས་གཞི་མ་གྲུབ། དོགས་དགོས་ས་གང་ཡང་མེད། རང་གི་སེམས་ལས་ལོགས་སུ་གྱུར་པ་ཕྱི་རོལ་ན་གང་ཡང་མེད། དེ་ཚང་མ་དེ་རང་གི་སེམས་དེ་ཕར་སྣང་བསྡད་པ་རེད། ད་དེ་སེམས་ལ་སྣང་བ་དེ་ཤེས་སོང་ན། དེ་ནས་ད་ལྟ་ཁྲ་ཐང་དེ་ནས་ཚང་མ་རང་གི་སེམས་ཡིན་པ་ཤེས། རང་གི་སེམས་ཡིན་པ་ཤེས་སོང་དུས་ངོ་ཤེས་པ་དེ་དེ་གྲོལ་འགྲོ་གི་ཡོད་རེད། རང་གི་སེམས་ཡིན་པ་མི་ཤེས་ཁ་རོག་སྐྲག་འདི་ཤོད་རེད། དཔེར་ན་རྒྱང་རིང་པོ་ནས་ཁྱེད་ནག་གུ་གུ་ནས་གི་ན་དྲེད་མོང་ཡིན་ཆགས་ཟེར་ཚེ་སྐྲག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 ་འགྲོ་མི་ཕོད། དེ་དེ་ན་ཚེ་རྒྱག་ནས་ད་དེ་ངོ་མ་དྲེད་མོང་ཡིན་པ་ཤེས། དྲེད་མོང་ཆེ་ཚེ་ད་ལྡོག་ནས་ཁྱེད་ཡིན་ཆགས་ཀྱི་ཕ་རྒས་ནས་ཁྱེད་ལྡོག་ནས་རིག་ནས་གི་ན་ད་དེ་ཡིན་པ་ཤེས་ཚར་དུས། ཨོ་དེ་ང་ཁ་རོག་ད་རེས་ཁ་རོག་དྲེད་མོང་ཡིན་ཆགས་ཟེར་ནས་མ་གཏོགས་ཀྱི་དྲེད་མོང་རེད་མི་གི་ལས་དྲན་དེ་སྐྲག་དགོས་མ་རེད་ལས། དེ་གྲོལ་ཚར་རེད་ལས། དེ་འདྲ་འདྲ་ཁྱེད་ཐག་སྐྲ་འདྲ་རེད་ལས་སྦྲུལ་འདྲ་རེད་ཁྱེད་ཡིན་ཆགས་ཀྱི། དེང་སང་ནི་རྒྱ་གི་ཁྱེད་ད་ལྟ་གཟིག་རྒྱ་ལས་རྒྱལ་གི་སྦྲུལ་འདྲ་རེད་དེ་འདྲ། ཨོ་འདི་ངོ་མ་སྦྲུལ་རེད་དྲན་ཡིན་ན་སྐྲག་འགྲོ་མི་ཕོད་དེ་རེད་འདི་རེད། ཨོ་དེ་དེ་རྒྱལ་ཁ་རོག་ཡིན་པ་དེ་ཤེས་ཚར་དུས་དེ་སྐྲག་དགོས་མ་རེད་ལས། དོགས་དགོས་མ་རེད་ལས། ངོ་ཤེས་པ་དེ་དེ་ཁོ་གྲོལ་འཛིན་ནི་ཧ་གོ་ཚར་ཡོད་རེད། དེ་འདྲ་འདྲ་ཞིག་རེད་དེ་ཡོད་རེད། ད་ཕེ་ན་ལ་ཁྲོ་བོ་བྱས་ལ་དྲག་མོ་རྫིག་པོ་ལ་དྲག་མོ་དེ་འགའ་དྲན་ཁྲོ་དྲག་ད་ང་སེ་ལེའུ་རྒྱ་ལེའུ་གདོང་ལེའུ་ས་ཡུ་དེ་ལྟ་བུ་དེ་རྒྱ་སྣང་བ་དེ་ད་ནི་ཚེ་འཕྲོ་འོང་གི། ད་འཕྲོ་འོང་དུས་མ་འཕྲོ་བ་རང་ངོ་དེ་དམྱལ་བ་ནང་ནས་རང་ངོ་འཕྲོད་ན་ཆོག་རེད། དེ་ད་འཕྲོ་རྒྱུ་ཡོད་མ། བར་དོ་ནས་ག་ཚོད་རིག་པ་དེ་དགའ་འགྱུར་ལ་གསལ་བྱས་གི་རེད། དམྱལ་བ་ན་མ་སྐྱེས་སོང་ན་ད་དེ་ནི་ཆོས་སྒྲུབ་དགོས་ན་ཧ་གོ་མ་དེ་ཆ་གང་དགོས་ལ་ཆ་དྲན་དགོས་ལ་ཤེས་མ་དུད་འགྲོ་རེད་ལྟ་བུ་ཚོ་རེད། དེ་དེ་ཡོད་རེད་རྨོངས་པ་གི། ད་བར་དོ་ནས་ག་ཚོད་ལྟ་ཡས་དེ་ཤེས་ནས་ཤེས་ཡོད་རེད། ང་རང་ཚོ་དེ་ནང་ནས་མི་ཕར་ཚན་ཕུལ་སོང་ན་དེ་ན། བླ་མ་གི་ངོ་སྤྲོད་བཟོ་ནས་དེ་ཡང་གོ་བདེ་ལས། སྔོན་མ་སོང་ཚེ་རང་གི་ལྟ་ཡུལ་དུ་སྒང་དེ་ནས་དེ་ཚོ་བ་ཚོ་ཤེས་ཡོང་དུས་དེ་འདི་ཚོ་ཤར་ཡོང་གི་ཡོད་རེད། དེ་ཕན་ཐོགས་ཆེན་པོ་དེ་ནས་གནད་འགག་ཅན་རེད་དེ་ཡོད་པ་ཡིན་དུས་ལ། ད་དེ་འདྲ་བྱས་ནས་ངོ་སྤྲོད་མང་པོ་བྱས་ནས་ངོ་མ་འཕྲོད་ན། ད་ཞག་12་ཉིན་མོ་ད་ལྟ་བཅོམ་ལྡན་འདས་ཀརྨ་ཧེ་རུ་ཀ་ཟེར་གྱི་ད་དེ་ཡང་ཡང་ནས་ཤར་ཡོང་ཟེར། སྐུ་མདོག་ལྗང་ནག་ཞལ་གསུམ་ཕྱག་དྲུག་ཞལ་བཞི་བགྲད། གཡས་དཀར་གཡོན་དམར་དབུས་ལྗང་རྔམ་པ། ཕྱག་དྲུག་གཡས་ཀྱི་དང་པོ་ན་རལ་གྲི། བར་པ་ན་ཁ་ཊྭཱཾ། ཐ་མ་ན་གཡུ་ཐོག་ད་དེ་གའི་རྒྱལ་འོང་རེད། གཙོ་འོང་རེད། སེང་འོང་རེད། སྟག་འོང་རེད། སྟག་འོང་རེད། གཡོན་གྱི་དང་པོ་ན་དྲིལ་བུ། བར་པ་ན་བྷནྡྷ། ཐ་མ་ན་ཐོང་གཤོག་བསྣམས་པ། ཡུམ་ཀརྨ་ཀྲོ་དྷི་ཤྭ་རི་མ་ཡབ་ཀྱི་སྐུ་ལ་འཁྲིལ་བ། གཡས་པའི་ཡབ་ཀྱི་མགུལ་ནས་འཁྱུད་ཅིང་། གཡོན་པའི་དུང་དམར་ཞལ་དུ་བཏབ་པ། ཡང་ཡང་ཞལ་བཟོ་མངོན་སུམ་རང་གི་ཀླད་པའི་ནང་ནས་བཟུང་ནས་ཐོན་ནས་རང་ལ་འཆར་དུ་འོང་། དེ་ལ་མ་འཇིགས་མ་སྐྲག་མ་དངངས། སྐྲག་མི་དགོས། དོགས་མི་དགོས། སྐྲག་སོང་ན་ཡག་མོ་མི་རེད། འཁྲུལ་སོང་ན་ཡག་མོ་མི་རེད། སྐྲག་སོང་ན་ཅི་རེད་ནི་མ་དམྱལ་བ་ནི་ཅི་འདྲ་རེད། སྐྲག་སོང་ན་དེ་རེད། སེང་འོང་རེད། སྟག་འོང་རེད། རྒྱལ་འོང་རེད། སྟག་འོང་རེད། ཁྲོ་བོ་དེ་ད་ལྟ་འགི་ལ་དྲག་མོ་མ་རྫིག་པོ་མ། འོ་ད་དེ་ཡི་སེང་སྟག་སྤྱན་དང་། དེ་ཁ་ཁ་བྲུས་བྲུས། དེ་ནི་མཐའ་ནི་མེད་མེད་ན་དམྱལ་བའི་སྣང་བ་ཤར། དམྱལ་བ་ནི་སྐྱེ། དེ་ནི་ཡར་ཐ་ལི་དུས་མེད། ལ་ལ་ཡི་དྭགས་ནི་ཕར་སྐྱེ། ཡར་ཐ་ལི་དུས་མེད། ལ་ལ་དུད་འགྲོ་ནི་སྐྱེ། ཡར་ཐ་ལི་དུས་མེད། དེ་ནི་ཆོས་སྒྲུབ་མི་ཐུབ། དེ་ནི་མ་ཡུལ་ལ་ཚུར་མི་ལུས་ཐོབ་མི་ཐུབ། མི་ལུས་ཐོབ་དགོས་ན་དེ་རྒྱུ་རྐྱེན་མང་པོ་རྒྱུ་མཚན་མང་པོ་རྒྱུ་མང་པོ་སྒྲུབ་དགོས་ཀྱི་རེད། དུད་འགྲོ་ཁ་ནས་སྒྲུབ་མི་ཤེས། དམྱལ་བ་ཁ་ནས་སྒྲུབ་མི་ཤེས། ཡི་དྭགས་ཁ་ནས་སྒྲུབ་མི་ཤེས། དེ་ཅི་རེད། དེ་ཐར་འོང་དུས་དེ་ཅི་ཡོད།